ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, I'm today. Welcome back. ད་དེ་རིང་ཨིན་ཨ་ཅག་ཨིན་དྲ་མ་ཤེས་ཤོ། Because ང་ཚོས་ཁ་ལག་ཟ་འགྲོ་ཡིན་ཤོ། Let's go. OOTD. དེ་རིང་ང་ཡི་massage appointment བྱོས། ཁོ་massage full body རེད། ང་མགོ་བཏང་སོང་ད་མགོ་ཟུམ་མ་བཟོས་ད་བཟོས་ད་ད། ཡ་བསྐྱར་ན་ད་འདིར་ཚ། ཨ་ནི། སྔོན་ཆད་ང་ཚང་མ་ནང་མི་ཚང་མ་ཁ་ལག་ཟ་བར་བྲོས་ཏེ་ཡོད། ད་དབང་རྒྱལ་མི་ཚེ་ཆག་པོ་རེད། Because oh shit. མིག་ཤེལ། ཏེས་ཨིང་ཤེན་འགྲོ་རང་སྐྱིའུ་རུ་ཤི་ད་ཏེས་ཤིག་ཁ་རོག་རེ། ཨ་ལའི་ཕིལ་རོ་ཤི་ལེ་ཇོ། ཅིག་གྲ་སྒྲིག་རོ་ཆི། བྱ་བ་ཁ་ཚང་ཆོལ་འགྲོ་དུ་ཡོད་དམིགས་བསལ་རེ་རོ་ཆི་མེད་ཨ། མེག་ཨབ་ཏེས་ཅིག་ཛ་པྲེ་ཛེན་ཊེ་བལ་རོ་ཤི། ཨ་མ། དེ་རིང་སྐྲ་ཡིན་ཅེ་ཏེས་ཅིག་སོན་སྐྲ་ཡང་ཤོར་ཁ་ཁྲུ། ག་འདྲ་འདུག Comment section ལ་བྲིས་ལས་ཆོག་ཨ་མ་ཁྱེད། འོ་འདི་ན་འདི་ན་བསྡད་དེ་ཉོ་པ། ཨ་ལེ། ཁ་སང་ཇག་མ་དེ་ཉོས་ཡིན་ད་ཡོ། གྱོན་ཆེ་ར་མ་ས། ལག་པ་མ་བཀོལ་ཡ་དེ་ཀུ་ཅི། ངའི་ཨ་ཅག་ཨ་ཅེ་ཁ་ལོ་རེ་བུ་མོ་ཀ་ཀི། འོ་འདི་གི་བར་ཐི་ཌེ་རེད། ལོ་གཉིས་ཟིན་རེད་ཡ། ང་ཚོ་ཁ་ལག་རུ་ཟ་གོ་ལ། སུ་ཕེ་མི་ལི། དབང་རྒྱལ་ཁོང་ཚོ་ངའི་ཧས་བེན་ཕེ་མི་ལི་དང་ང་རང་ཚོ། ཨ་ནི་ཨ་མ་གི་གྲོགས་མོ། ཨ་ཅག་ཀ་མ་གྲོགས་མ་ཡ། འོ་འདི་ད་ནི་ཨ་ནི་གི་བུ་མོ། ང་ཚོ་ཁ་ལག་ཟ་གོ་ལ་རེད། ཡིན་ནའི་ཅེ་ཁ་ལག་རེད། ཚང་མ་ད་ཡོང་ཐུང་མ་ར་ཡ་མ་ཡ་མ། ཁ་ལག་ང་ཚོས་ཅེ་ཆིའུ་བཟོ་གོ་ཁྱེད་སུ་ཡ། Because ངའི་སྤུན་ཀྱག་བུ་ཡ་ལས་ཀ་ཚ་བ་ར་ཆུ་བདུན་པ་ལས་ཀ་ཚེར། ཨ་ནི་ཁོ་ཚོ་སང་ཉིན་ཁེ་རེཤ་བུ་ཡོད་ར། ད་རིང་བུ་ཁེ་རེཤ་ཡོད་རེད་ཡ། སྔོན་ཆད་ངའི་ཁྱོ་ག་ལེ་ཡར་དང་ཁྱོ་ག་ཞོགས་ཀས་ཕུཊ་བོལ་རེད་ད་ཡ། ཨ་ཚ། ཨ་ནི་ཡང་ཏག་ཏག་ར་མེཆ་དེ་ཆུ་ཚོད་7པ་ནས་སི་ཊར་ཊི་བྱེད་དང་6པ་སླེབས་ཚར་འོ་ད་བར་དྲུག་ཕྱེད་ཀ་སི་ལ། ཁོ་ཁ་སང་ང་ཨོ་པ་རེ་ཤན་བར་ལ་འགྲོ་དེ་ར། འདི་ཆ་སི་ཁ་ལག་མང་པོ་འགྲོ་ཡ་ར་ཡ་མར། མེཆ་ལེ་ར་ད་ནི་ད་ཁ་ལག་རིང་ཅེ་ཨོ་མིན་ད་མེཆ་དེ་ཚོ་མ་ལེན་ན་ད་ཁ་སང་ནས་ཤོ་དང་ད་རེ་ནི་ཡ་མ་ལེན་ན། ཅོ་བེལ་ཇམ་འགྲོ་ར་ཡིན་ཙེ་རང་མ་ར་པྲེག་ཊིས་ལ་མ་ལེན་ན་ད། ཨ་ནི་ཁོ་ཕར་བྲོས་རེད་ཡ། ཨོ་པ་རེ་ཤན་བྱས་ནས་ཐེངས་མ་དང་པོ་ཨ་ནི་པབ་ལིག་སྤྲོད་ན་སྤྲོད་དེ་སྟབས་ཡང་མི་མི་འདུག་ཡ། ཀྲའུ་ཌི་མི་འདུག་སི་ཊོབ་སླེབས་སོང་། ད་ཡ། སྐར་མ་5་རེད། གོམ་པ་རྒྱ་ནི་ལི་རེད། ང་ཚོ་གསུམ་དང་ཕྱེད་ཀ་ཨེ་པོའིན་མེན་ཊི་ཡིན་ད་ཡ། བོད་པ་ཚོ་ལས་ད་ཁོ་རེད། སུ་ལ་གཅིག་ཉོ་ཡ་ཡིན་ལ་ས། སྐར་མ་5་ཆུ་སྟེང་ངེ་སླེབས་བ་ར། རྟག་པ། ཨེག་ཛེག་ཨེག་ཛེག་ཏུ། ང་ནི་ངོ་ཡ་ཚ་ཡོད་ཀྱི། ངོ་ཚ་ཆེ་མོ། ཨོ་ད་མ་ས་ཤི་ས་སོ། ཨོ་ག་འདྲ་བྱུང་སོང་། ཨོ་སྐྱིད་བྱུང་སོང་། ང་ཆུ་ཚོད་ཕྱེད་ཀ་ར། མགོ་བཏང་། ཁོ་ལ་དེ་ང་ཉ་དེ་འབའ་དགོན་ཅིག་ཁ་ལན་ཁྱོད་ང་ཉ་དེ། ཁོ་ར་ཆེ་ཆེ་ད་ར་ང་ཆེ་ཅིག་ར་ཆོ། ཆེ་ཆེ་ད་ར་ནེག་སི་ཊི་ད་ཉེ་ཁ་ད་ཉེ་ཁ་ར་ཏྲ་ཌེ་སི་ཊར་ཊི་ཤེས་སོང་ཏག་ཏག་ར། ཧོར་ཌི་སི་ལ་སི་ར་ཕག་ཁ་ར་ཏྲ་གི། ཁུ་ཅང་ང་ཆུ་ཚོད་ཕྱེད་ཀ་དང་པོ་བཏང་དུས་ཁྱོད་ག་ར་ཏྲ་ཡག་གི་རོ་ཅེས། ང་ནི་ཁྱོད་གཉིད་ཤོག་ཡིན་ན་རོ་བསམ་སོང་། ཨ་རེ། གང་ཞིག་ད་ཁོ་ཡི་ག་ར་ཏྲ་ཡག་སི་ལེ་དུས་དུ་མ་ཡིན། ང་གཉིད་ཁུག་མེད་རོ་བསམ་འདོད་ད་ཡ། ཡག་པོ་བྱུང་སོང་། སྙིང་སང་ཁོ་མེད་འདི་རྒྱབ་ལོགས་དེ་ཡོད་ནས་རོ་ས། རྒྱབ་ལོགས། རོ་རོ་རེ་ནི་ཉབ་རེ་སའི། འོ་བཏང་ཡ། ལ་པོ་སི་ཡིན་པ་ཁ་སང་ང་ར་དབང་ཡང་ཡིན། ལ་པོ་སི་གི་སིམ་ལ་འགྱུར་བ་བཏང་ཡིན་པ་ཁ་ལ་ན་ཨོ་ཕར་ཡག་པོ་ཞིག་ཡོད། སིམ་གྱི་སོ་སོ་ནས་ང་འགྲོ་ཐུབ་དབང་གི་ད་རིང་ང་ཞོགས་ཀས་ཆ་ནས་འདུས་ནི་ཁོ་བར་ས། ལ་པོ་སི་ལ་ཁོ་རང་འདི་ཊྲའི་བྱེད་ག་འགྲོ་དང་ཏག་ཏག་རག་ཐུབ་ཡ། ང་འགྲོ་ཡ་ལ་ཁོ་དུས་ཚོད་གོ་མི་འདུག་རང་སྨྱོན་པ་རུ་སོང་ན་ད། ད་དུས་ཚོད་དེ་ཞིག་འདུག་ཡ། དབང་རྒྱལ་ཁོ་རང་ནང་འགྲོ་རེད། ང་དེ་ང་ཚོ་དེ་རི་ཤ་ཏེ་གང་ལ་པོ་སི་དེར་འགྲོ་དེ་ཡོད། འདི་ཅི་རང་ང་རང་གི་སྦྱིན་བདག་རྙིང་པ་རམ་འགྲོ་སོང་ས། སྦྱིན་བདག་ད་སྦྱིན་བདག་རམ་ཡིན་ཅང་ཁོང་ཚོ་ཉི་མ་ཤོག་ལ་ས་ག་དུས་སླེབས་ཐུབ་ན། ཨ་ནི་ཁོང་ཚོ་ཡུན་རིང་པོ་ཐུག་ཡོད་མ་རང་ཕྱིན་ནས། ཨམ་ཕ་ཆུ་སྤྲོད་ཡིན། ངའི་ཧས་བྷེན་ཌི་གི་པཱ་ལགས་མ། དེ་ཆུ་ལོག་སྐོར་ར་རྒྱག་དེ། ཨ་འདི་ནེག་སི་འབྲེལ་བ་བྱས་ག་ལ་ད་ལྟ་ང་ཕོན་ན་ཨིན་ཊར་ནེཊ་གོ་འགྲོ་མ་ཉེ་ད་རིང་། ག་ལ་ནམ་བར་གཅིག་པ་ནམ་བར་ཕ་གི་ལ་ཡིན་ནམ་བར་རང་ཡང་ཉར་ར། ནམ་བར་ཕི་སིམ་ནམ་བར་དེ་མེད་བཟོས་ས་ཁོང་ཚོས་ཉར་ས་ཞོལ་ལ་བོ་སི། That's why. ཨ་མ་ང་ཚོ་ཡིན། ཁའོ་ཀུ་དེ་ཤ་ལེ། सूरज की बाहों। ད་དེ། འདི་དེ་རེད། ཨོ་ད་དེ། Sun Tibet Town རེད། བྱེད་སྟངས་དེ་རེད་ཤག་མ་རབས་ཚང་བྱེད་ཀྱིན་ད་ད། ཁ་ལོ་ཡིན་ད། ཡ་ཀ་རོ་ཀེ། कभी तो किनारे पे। ད་ཚ་སོ་ལོ་དྲི། ཏང་ཏང་ཏང་། ཨ་ཅག་དང་འགྲོ་ཡ་པ། ཁ་སང་འདི་བསྡད་ཤག་ད་ཅ་ལག་ཁྱི་དེ་དེ། ཨེ་ཆིན་ཁྲི་དེ་ཡ། ཅོག་རེ། ད་ད་རིང་ཉི་མ་གསར་པ་ང་དང་ཨ་ཅང་ཡིན། ཤ་ཏི་ལི་འགྲོ་དེ་ཡོད། ཨ་ནི་ཤ་ཏི་ལི་ལ་ད་རིང་ཉམས་ཆག་རྒྱག་རྒྱུ་ཚོ་ཡོང་གོ། ཤི་དེ་ཡོད་ཚ་ལི་དུ་ར། Oh my god. དེ་ད་དེ་ད་ལ་དེ་བདུན་ཕྲག་གང་30་ཡར་འགྲོ་ཡ་རེད་ཤག་ཚ་བ་ཤི། སོ་ཤར་པེན་འགྲོ་ཞིག་གྱོན་ཡོད་ནང་དེ་དེ་ཐང་ལ་ཕྱིན། Oh my god. ཤ་ཏི་ལི་སོ། དང་ཤོག་གོ་ར་དེ་ང་ཕ་མ་སི་ནས་སན་སི་ཀྲིམ་ཅིག་ཉོ་བ་ཡ། ངས་ཁྱོད་ཚོ་ལ་ས་ཉ་མ། ཕ་མ་སི་ཡ་དེ་ལ་སླེབས་ན་ཏེས་ཅིག་གོང་འགྲོ། དེ་ཡོད་ཁེ་བ་དེ་ཡོད་མ་རེད་ནས་ཁེ་བ་ཏེས་ཡོད་རེད་ཡ། སྒོར་མོ་གཅིག་གི་ནས་སྒོར་མོ་གཉིས་ཡིན་ཐལ་ཡ་དེ་ཅ་ལག་ཡག་ག་ཡོད་རེད། ཨ་ནི་འོན་དེ་ལ་ང་སན་སི་ཀྲིམ་ཉོ་རྒྱུ་ཡིན་ང་། ཡ་སན་སི་ཀྲིམ་དང་བོ་ཌི་སན་སི་ཀྲིམ་ཕེ་སི་ག་ཅིག་ལ་གཟུགས་པོ་གཉིས་ཀ་ཞིག་ཉོ་ཡ་ཡིན། ཡང་དབྱར་ཁ་ཡང་ཅིག་འཁྱམ་ཁ་ཡ་འགྲོ་ག་ར་དུས་དུས་ཉོ་ག་འགྲོ་ཡ་ཅོ། ད་ནང་ཕྱིན་བཅུག་འདུག་ཨེ་ཅོ། ང་དེ་ཅི་ཡ། ཨ་མ་སོང་། ཁེ་བ་ཡོད་ག་ཡོད་ན། དེ་དེ་སི་རམ་ཊའིབ་འགྲོ་ཞིག་བྲིས་ཤག I don't know. ཁ་བ་ལས་ཤག་ཁ་ལ། ཡུ་ནི་ཀློ་ལས་ཡིན་ཁྱོ་ག་ལ་ཐོ་ལོ་ཉོ། ཡུ་ནི་ཀློ་ཉོས་ཚར་ཡིན་ལ་སོ་སོ་ནི་མི་འདུག་ལེ། ཨ་ཅག་སུ་ཉོ་བ་འདུག་ཁྱོ་ག་ཉོ། དག་པོ་ཁྱོ་ག་ཉོ་ཉོ་འདུག་སུ་ཤི། Once in the blue moon. ང་ཚོ་རེ་ན་གར་ལ་ནང་ལ་དག་པ། ཨོ་ནི་ལའི། ཨོ་ད་ཚ་སོ་ཡུ་ནི་ཀློ་ཐོ་ལོ་ངས་ནང་འགྲོ་ཡིན་ཚ་བ་སྙོམས་པ་རོ་འདུག་དུ་རོ་ཡོད་ཆུན་ཆུ་རོ་ཆགས་སོང་ངས་ས་ཡིན་ད་ད་རིང་ཉི་མ་གསར་པ་རེད། ཨ་ནི་ང་ཚོ་ La Défense ལ་སླེབས་ཡོད། AC का मज़ा लेने आया ལས་ཤག་འོད་ཚོགས་འདུག་ར། ཨ་ད་ག་སེ་དེ་ལ་བེ་བི་རྩེད་མོ་རྩེ་ས་ཡོད། དེ་གཏོང་ལ་ནུས་ཨ་ཆི། འོ་ན་རྩེད་མོ་རྩེ་ཡིན། ལ། མི་མི་ད་ད། ཨ་མ་སྙིང་རྗེ་མོ་ཞིག་ད། ད་འདི་ནང་ལོགས་འཛུལ་ལ་ཞེས་བྱ་ལས་ཅོག་རེ་ཤ། རྒྱག་པ་ཤ། ཤ། ཤ་ཤ། ཟ་འདི་ག་ཟ། ཟ། མི་ཚོ་ཀོ་མེན་ཊི་བྱེད་ཤོག་མི་མི་དང་ག་གི་ག་འདྲ་བོ་དེ། སྲུ་མོ་འདྲ་བོ་དེ། ཨ་མ། ལ་ཁྱེད་མ་སོ་ཡང་སོ་བུ་མོ། ད་གཞན་པ་དེ་གྱོན། གྱོན་གྱོན་སོ་སོ་གྱོན་སོ་སོ། མ་མ་གྱོན་ས་ག་གི་མ་མ་གྱོན། ཕི་དོན། ག་རེ་ད་གར་ད་མོ་ར་མོ་དེ་ཕི་ཡ་ནང་ལོ་ད། དེ་བུ་མོ་འཇོག་ལ་ངའི་ནང་ལོ་ཟི་མོ་ཤི་ཟི་ལ་ཉེ་མ་ཨེ་སི་ད་ད་ད། ཤོ་མི་མི་ཤོ་ད་མི་མི་ང་ཡི་ལ་ལི་པབ་ཟ་འགྲོ། ག་ཨ་ཡོ་ཉེ་མ་ཡིན་ལ་ཡོད་ལ་དེ་ཕོན་ལ་ཡོད་དེ། ད་ཁོ་ར་དེ་ཙེ་ག་རང་ལེའོ་ར། ད་ནང་ལོ་ཟི་མི་སུ་ད་འདི་ལ་བཞག་དང་། ཨ་ཡོ་བུ་མོ་ཡི་ཁུང་རེ་ཤི་ཏོ། བ་ཇར་འདྲ་ཞིག་མོ་ཙི་མོ་ཙི་འོང་མི་འདུག་བཙན་པས་དྲན་པས། ཇོ་མི་མི་ལག་པ་ཅན་འགྲོ། ཨ་ཡོ་ཇོ་མི་ནི་སེ། दूर से क्लैप करेगा बोला। ད་ནི་ད་ནི་ད་ཡི་ཟེར་ནས་ཤི་ནས་པར་འགྲོ་ཡ་ལོ་ཚོ་རེ་ཤི་ཡོ། པུ་སེད་ཀ་ཤ་ཡིན་ཡོད་ནང་ལོ་དགོན་གཅིག་ཁྲིད་བསྟན་པ། ཉམས་ཆུང་མ་ན་མོ་ཤི་དེ་ད་ད། དེ་ད་ད་པུ་སེད་དེ་ན་དེ་མོ། མིག་ལྟ་ཡི་མར་ད་འོང་དེ་དེ། མོ་ཡ་ཞེ་ན་མིག་ལྟ་ཡི་མར་འོང་དེ་དེ་ལ་ས་ཡིན་ཅེ། དེ་འདི་སྐོར་དེ་མོ་ལ་དེ། དེ་ཡིན་ཅེ་ལྟ་བ་དེ་རེ་ཤི། ན་དེ་ག་འདི་གོ་གར་གོ། ཨེ་ཏན། ཡོད་མ་ཁྱོད་རང་ཁྱོད་རང་གོམ་པ་རྒྱག་ད་ནི་མི་མི་སྤྲོ། རྐང་བཙུགས་ནས་ཡོད་དེ་འཇམ་ལ་ཁྲིད་ཡོད་ད། क्योंकि ये चल नहीं रहा है ना अभी। ད་ང་ཚོ་བར་གར་ཀིང་ཁ་ལག་ཟ་ཡིན་པ་ཨ་ཅག་ནང་ནས། ག་གིང་ཨ་ཉིན་ཁ་ལག་ཁྱེར་ནས་སླེབས། ང་ཚོ་དེ་བར་གར་ཀིང་ཟ། བུ་ལོའི་ཆེན་ཁ་ནས་ནས། ཁ་ལག་གཞན་པ་མི་ཚ་མང་པོ་དང་འོང་ཅིང་། ཕི་རི་ཅོག་ལེཊ་དང་ཚང་མ་དེ་ད་གེམ་རྩེ་ས། ཆུ་ལ་ཞིག་ཐོན་ནས་ཉི་མ་ཡོད་ཚོད། ནོར་མ་ལི་ཕ་ལ་ཆུ་རོ་ཇོ། སྤུ་གུ་ཆུ་གིས་ལ་ད། སྤུ་གུ་ལ། ཚིག་དེ་ཚིག་རེ་འགའ་ཡིད་ཟིན་ན་སོང་ཆུ་ན། ཉ་ཉ་ཉ་ཁྱོད་རང་། ང་ཚོ་ད་ཕྱི་རོལ་བདེ་བོ་ར་ཉི་མ་དྲན། ཨེ་ལེ། ཁྱིམ་ནང་དུ་བསྡད་ཏག་ཏག་རྐང་པ་གྱོན་བསྡད། ཨེ་འདྲ་རེད་ལ་ཏི་ཕོན་སི་དེ་དང་། ཡོ་ཨ་ལ། ཆུ་ཏའི་ཏག་ཏག་རེད་སྤུ་གུ་ཚོས། ཤ་མི་མི་ལག་པ་སྤྲད་མི་མི་ལག་པ་སྤྲད་ད། ལག་པ་སྤྲད་མི་མི་ལག་པ་སྤྲད་བདག་བྱེད་ཀྱི་ད་ཁྱོད་རང་ནི། འདི་ཤོག་མི་མི་འདི་ཤོག་ད། འགྲམ་ལ་ཤོག་འདི་ན་འདི་ན་འཛུལ་ཨ། དེ་མི་ཚོ་ག་འདྲ་གི། ནང་འཛུལ། བུ་ཤམ། One, two, jump. མགོ་མགོ་མ་གུ་གུ་བྱེད་ད། སུའིམ་བྱེད་ད། ནོ་གཟུགས་པོ་ནང་ལ་འཛུལ་ད། གཟུགས་པོ་ནང་ལ་འཛུལ། གཟུགས་པོ་ནང་ལ་རྦད་འཛུལ་ད་རྦད་འཛུལ་ད། མ་དེ་དུ་རྐུབ་འཛུལ་ས་ལ་རྐུབ་འཛུལ་ད། ཁྱེའུ་དེ། ཨ་ཀི། དེ་དུ་ཆུ་དེ་ད། ཁྱེའུ་དེ། དོ་དེ། དེ་ཤོག་དེ་ཤོག་ནི་དེ་ཤོག་དེ། དེ་ཤོག་ཕ་དོ་དུ་ལ་སྟེ་ད། དེ་ཤ་ལེ་གོ་ནི་མི་མི་ཨ་མི་མི་ལོ། ད་ད་ད་ང་ད། ཆ་མ་ནེམ་པ་ཆ་སྐྱབས་ལོ། ཨོ་ལོ། ད་ལྟ་སྤུ་གུ་ཆུ་གི་ཡིན། ནེ་ནེ་བྱེད། ལག་པ་གཉིས་ཀ་བྱེད་ད། ལག་པ་གཉིས་ཀ་ནེ་ནེ་བྱེད་ད། བྱེད་ད་ག་གི། དེ་ད་དེ་ག་གི། མི་མི་ད་ཨེ་བྱེད་ད། ཨེ་ནེ་བྱེད། ཨེ་ན་བྱེད་ད། སུའིམ་ལ་ད། སུའིམ་ག་འདྲ་བྱེད་གོ། སུའིམ། ཕྲུ་གུ་མ་ལ་ཡ་གོ་བྱེད། ཨ་ཡ་གེམ་པེ་ཤ་ཏྲེ་ཆིམ། སྙིང་རྗེ་ལ་ལེ་ག་གི་པིས་དེ་ངས་ག་རེ། སྙིང་ངམ་ཅིག་མ་ཟིན། སུའིམ་ལ་ཁ་འདི་དེ། ག་གིན་སུའིམ་སུའིམ་ལ་འགྲོ་དེ་ཤྟེ། ཧ་བི་པི་ལེ་དོང་ལ་ག་རེ། ང་ཚོ་ཨོ་ནི་བ་ནང་འགྲོ། ག་གི་ནང་འགྲོ་ད། ད་ད་མི་མི་ད་དང་བའི་ད་ད་ནང་འགྲོ་ཡིན་པས། ནང་འགྲོ་ཡིན་པས། སོ། མང་པོ་བྱུང་ཟེར། ད་ཁོང་ཚང་མ་རྩེ་དེ་ཤ་ལེ་ད་ང་ཚོ་འགྲོ་མིམ་ལག་པ་སྤྲད་ཨའི་སི་ཀྲིམ་ཟ་འགྲོ། ཆུང་། ཡིན་མ་ཡོད་ཚོ། རྐང་པ་ཡོད་སྙིང་སང་ང་ད་ཇག་མ་རྒྱབ་ལོ་གང་ག་ཡ་ནོན་པ་ཆགས་སི་ཡ། ག་གི་ཐིག་ད་ཆུ། ཨོ་ལ་ལ་देख लिया इसको। ཡོ་ཕེག་ཊི་རི། ལའིན་ཞེ་པོ་འདུག་ལེ་ཤོ་ཨའི་སི་ཀྲིམ་རེད་ད་ད་སྨྱོན་པ་རོ་རེད། ངའི་ག་